ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེ་ཊི་ཆེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཉིན་ཐོ་ཁོ་ག་རེ་ལབ་ན། དེ་རིང་ང་ཚོ་ཅིག་ཡོད་ན་མེད་ན་ཚེ་རིང་བིར་ཟླ་བ་སྒྲོལ་མ་བྱས་ནས་ཕར་སི་ཊི་པེ་མེན་ཊི་རག་ཡོད་ར་ཁོ་རང་། ཨ་ནི་པེ་ཤ་དང་པོ་དེ་རག་ཡོད་རེད་ད། པེ་ཤ་དང་པོ་དེ་སྟོན་བ་དེ་སྐུ་བ་དེ། ད་ལྟ་རང་ག་ཚོད་ཡིན་པ་འདྲ་བོ་འདུག་དེ་ད་བསྟན་སོང་ད། ཁོ་རང་ཕར་སི་ཊི་པེ་མེན་ཊི་ད་ལྟ་ལེན་སླེབས་ར་ང་ཚོ་ཡིན་དེ། ཨོ་མོ་ཊ། ཨོ། ག་ཚོད་ཡོད་རེད། ད་ཡོད་རེད། ཕར་སི་ཊི་པེ་མེན་ཊི་རེད། ཨོ་མ་ལུ་མ་ལུ། མ་ལུ་ཡིན། ཨ་ནི་ཁོ་རང་ཅིག་ད་ཡུ་ཊུབ་ད་མོ་ནི་ཊའི་ཛི་ཆགས་ནས་ཁོ་རང་ཅིག་ཕར་སི་ཊི་པེ་མེན་ཊི་དེ་རིང་རག་ཡོད་རེད། རྩེད་མོ་རྩེ། རྩེད་མོ་ལ་ཡིན་ར། མ་རེད་མ་རེད། འདི་ང་ཚོ་དེ་དག་པེ་ཤ་ཡ་ཇ་མ་བྱས་ཡ་ར། ཨ་ནི་པེ་ཤ་འདི་ཡ་ཇ་མ་བྱས་རེད། འོང་འདི་རེད་ར། ཨ་ནི་དེ་ག་རྩེད་མོ་རྩེ། ད་ལྟ་ང་ཚོ་འདི་ཅོན་ཏ་ར་བེང་སླེབས་དུས་ར། བེང་སྒོ་ཕྱེ་ཤག་ཨ་ནི་ག་རེ། ཧོ་ལི་ཌེ་ཡིན་པ་འདྲ་བོ་བྱེད་དུས་ར། ཡིན་ནའི་བེང་སྒོ་ཕྱེ་ཤག་ཡ་མགོ་ལ་པུ་ར་ཧོ་ལི་བྱུང་གི་འདུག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 ་ངས་ད་གིན་བེང་བན་བྱས་ན་གང་ཞིག་བྱས་པ་སྒོ་ཕྱེ་ཡོད། རེད་རེད་རེད། ད་ང་ཚོ་གཉིས་འདི་ད་ལྟ་འདི་པེ་ཤ་འདི་ཇ་མ་བྱེད། ཨ་ནི་ང་གཉིས་ཞོར་ལ་ལས་ཀ་གཞན་པ་བྱེད་ཡོད་ར། རེད་རེད། ང་ཚོ་གི་སབ་སི་ཀ་རའི་བར་ཅིག་ཅ་ལག་ཅིག་སྔས་མ་ནས་ཕར་བཏང་རེད་ད། རེད་རེད། ཕྱི་རྒྱལ་ལ་ཡོད་ར། བཏང་རོགས་བྱེད་ད་ལ་ཟེར་ར། མོ་རང་གིས་ཕར་བཏང་ནི་ཚུར་རང་འཇགས་སླེབས་རེད། ཡང་འདི་མགོ་ནས་ཕར་བཏང་ག་དེ་རིང་འགྲོ་ཡ་ཡོད་ར། ཨ་ནི་ད་དེ་རིང་ཕར་བཏང་དུས་ག་ཚོད་ཡག་པོ་འབྱོར་བའི་གི་རེ་བ་ཡོད་ར། འདི་ངེད་ལ་ཡང་ཚུར་རང་འཇགས་སླེབས། ཚུར་རང་འཇགས་སླེབས་ཉང་ཆུ་པེ་ཤ་མང་པོ་ཤོར་གི་འདུག་ཕར་ཅ་ལག་བཏང་ཡ། ཨོ་ཁེ། ནི་སབ་སི་ཀ་རའི་བར་ར། རོགས་པ་མ་བྱས་ན་འགྲིག་མ་ར། རེད་རེད་རེད། ནི་དེ་ལ་རོགས་པ་བྱེད་དགོས་ཡ་ར་གཏན་འཁེལ་ར། རེད་རེད་རེད། མིན་པ་ར། ཕན་ཚུན་གཅིག་གཅིག་ལ་རོགས་པ་བྱེད་ཡ་དེ་གལ་ཆེན་པོ་ར། རེད་རེད་རེད། དེ་ནས་སོང་ཙང་རོགས་པ་མ་བྱས་ན་ཡག་པོ་མི་འདུག་ར་ཡང་། ཅ་ལག་འདི་ཁ་སང་ཕར་བཏང་དུས་ག་དུས་ཕར་ལ་རང་ལྷག་ར། ཡང་འདི་རྗེས་ལ་ཡང་ཚུར་རང་འཇགས་སླེབས་ཤག་ར། ད་ཡང་མགོ་ནས་ཕར་བཏང་ཡ་ར། ད་ད་རེས་འདི་ཁོ་མོ་རང་ལ་ཕར་འབྱོར་བའི་རེ་བ་ཡོད་ར། རེད་རེད་རེད། ཨ་ནི་ང་ཚོ་གཉིས་ལ་ཕན་ཡང་ལས་ཀ་མང་པོ་དཔེ་ཆགས་འགྲོ་འདུག་ར། འགྲོ་འདུག་ཡོད་ཤེས་ཀྱི་མེད་ད་ཡང་ཡིན་ན་ཡང་། ཅ་ལག་དེ་ཕར་འབྱོར་ན་དཔེ་དགའ་ས་རེད། ས་དེ་རིང་ང་ཚོས་བཏང་ག་འགྲོ་ཡ་ཡིན། ཨ་ནི་ཁྱོད་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས་ར། རེད་རེད། དགོངས་དག་དགོངས་དག་མིག་པ་ག་དེ། བརྙན་ཐུང་སྟོན་གི་སྟོན་གི་བྱེད་དགོས། ཨོ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་འདི་ཅ་ལག་འདི་ནི་ཕར་རང་འཇགས་ཕར་བཏང་ཡ་དེ་ལ་ཡང་པེ་ཀིང་སྒོ་ནས་བྱེད་དེ་ཡོད་ར། རེད། ད་ལྟ་འདི་ང་ཚོ་ཡི་འདི་ཉོས་ཡིན་པ། འདི་གི་བཏུམ་དགོས་རེད་ཡ། འདི་ཆེན་པོ་འདི་རག་མ་སོང་ཡ། ཆུང་ཆུང་འདི་རག་སོང་། འདི་འོ་ར། ད་འདི་པེ་ཀིང་བྱས་ཡ་རེད་ང་ཚོ་ཉོས་ཡ། ཨ་ནི་དེ་རིང་པོ་སི་ཊི་ཨོ་ཕི་སི་སྒོ་དང་ང་ཚོའི་ཉིན་གུང་ཁ་ལག་ཟ་ཡིན་པ་དང་པོ་ཉིན་ལ། ཉིན་གུང་ཁ་ལག་ཟ་ས་ར་ད་འདི་པེག་བྱས་རེད། འདི་དེ། དེ་དེ་ལ་ཀུ་རེ་ར། འདི་ལྗིད་ཁོག་ཚ་པོ་བེར་ཅ་ལག་ཡ། ཕ་ཇོ་ལ་པ། ལ་བ་འདི་སྐད་ཆ། ཡ། ངའི་ལག་པ་ཁ་ཆེ། ངའི་ལག་པ་དེ་ཆེ་དེ་སྐད། དེ་སྐད་དེ་ཡག་པོ་ཆགས་མ་སོང་། སྐར་མ་གཅིག་གོ། དེ་འོག་ནས་ཡག་པོ་ཆགས་མ་སོང་། ཡང་མགོ་ནས་ཡ། ཡ་སྟོན་གི་སྟོན་གི་བྱེད་པ་ཚང་མ་ཡ་ད་ལྟ་འདི་རོགས་པ་བྱེད་དགོས་འདུག་ཁོ་ལ་ཡ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་འདི་པེག་བྱེད་དུ་ཡོད་དེ། ཅ་ལག་ཡའི་ལྗིད་ཁོག་ཚ་པོ་འདུག་ཡ། པེག་བྱེད་ལས་སླ་མི་འདུག་ད། ཐག་གཅོད་ཡག་པོ་མ་བྱས་ན་ཡང་ཐག་རིང་པོ་འགྲོ་གི་ར། འདི་འདྲ་སོང་ཙང་ཡང་། ག་བ་ག་ས་ལ་འགྲོ་གི་ར། པོ་སི་ཊི་ཨོ་ཕི་སི་ནི་རེད་འགྲོ་གི་ར། འདི་འདྲ་སོང་ཙང་པེག་ཡག་པོ་བྱེད་དུ་ཡོད། འདི། འདི་སའིཌ་ལ་དགོས་ས་རེད་ཚེ་རིང་། འདི་སའིཌ་ལ། འདི་སའིཌ་ལ་ཤོག་གུ་དེ་སྒར་དགོས་འདུག་སྐར་མ་གཅིག་དགོས། འདི་འདྲ་མ་ཡིན་ན་ར། ཡག་པོ་བྱས་ནས་སྦྱར་ཡ་རེད་ད། ཐག་རིང་པོ་འགྲོ་གི་ར། དུར་རྒྱ་ན་ཧེ། དང་པོ་འདི་ཉིད་འདི་ཅན་དི་གར་པ་ཐན་ཀོཊ་ག་བ་ག་ས་འགྲོ་འདུག་གས། ཨ་ནི་འདི་རྗེས་ལ་ཕར་ལྡི་ལི་སླེབས་ཡོད་ར། ལྡི་ལི་ནས་ག་བ་ག་ས་འགྲོ་འདུག་འདི་ངེད་ལ་ང་བཏང་དུས་ག་དུས་འདི་ཊེ་ཀིང་འདི་ཡོད་ར། རྟགས་འདི་ར། ཕར་རང་འཇགས་སླེབས་ཡང་ཚུར་རང་འཇགས་སླེབས་འདི་ཤ། ང་ཚོ་གི་འདི་ག་ག་རེ་གིབ་ལན་བྲིས་ཡོད་མ་ར། འོ་འདི་ཡིན་ས་རེད། ཕར་ཏག་ཏག་སྐྱེལ་འགྲོ་གི་མི་འདུག་ཁོང་ཚོ་ཨེ་ཌེ་རེ་སི་ལ་གཞུང་གི་ཉར་འདི་ད། ནང་འདི་དཀའ་ལས་འདུག་ལས་ཚུར་རང་འཇགས་སླེབས་ད་ཡང་། ཡང་མགོ་ནས། གིབ་ལན་བྲིས་རེད། ཨོ་གིབ་ལན་ཕར་ལ་ཕོམ་རྒྱག་འདི་ག་དུས་གིབ་ལན་བྲིས་དགོས་ས་ར། ཁ་སང་འདི་ཚུར་རང་ཅག་ལས་ས་སྒོར་མོ་1000་ག་ཚོད་ཅིག་འགྲོ་རེད་ད། 1000་མ་ད་གཅིག་ཁྲི་ག་ཚོད་ཅིག་རེད། ཚུར་རང་ཅག་ལས་ས་ད་ག་ཞོར། ཡང་མགོ་ནས་ཕར་བཏང་ཡ་རེད་ཡ། ད་འདྲི། ཡ་ཡ་སྐྱ་ད། ང་ག་ལས་ག་འདི་ལ་བཞག་བཞག་ཨོ་འདི་ལ་བཞག་ད། ཨོ་ཁེ་འདི་ལ་བཞག་ཡ་ར། ད་འདི་བཏང་ཡ་རེད་ཡ། འདི་ང་ཚོ་ཆེ་བ་དེ་ཡོད་ན་ཡག་པོ་རེད། ཆུང་བ་འདི་རག་ས། འདི་ལ་བིར་ལ་མི་འདུག་ཆེ་བ་དེ་བཙོང་ཡ་མི་འདུག་པེ་ཀིང་། དེ་དུ་མ་ཚོ་ན་ཤོག་དེ་མ་ན་ཤོག་ར། ང་ཚོ་གཉིས་པེ་ཀིང་བི་བྱེད་འོར་ད་ཡ། ཅི་མ་ཁྱོད་ཚོར་པེ་ཀིང་བྱེད་དགོས་ན། ལས་ཀ་ཚང་མ་བྱེད་ཤེས་ཡ་ཅག་ང་ཚོ་གཉིས། ཅི་མ་བྱས་ད་པེ་ཀིང་འགྲོ་བྱེད་ཡོད་མ་རེད་ད། པེ་ཀིང་མ་བྱེད་རང་བྱེད་ར། ཡ་འདི་བྱེད། ཁས་ལེན་ཚར་ར། མི་ཁས་ལེན་ཚར་དུས་ལས་ཀ་དེ་མ་འགྲུབ་བར་དུ་བྱེད་འོར་ད་ཡ། ཁས་མ་ལེན་ན་མ་ལེན་རེད་ཡ། ཁས་ལེན་ཚར་དུས་ག་དུས་ལས་ཀ་དེ་མཐར་ཕྱིན་པ་བྱེད་ཐུབ་རེད་ཡ། རེད་མ་རེད་ཅི་རེད། དེ་ཡིན་དེ། ཡ། འདི་བྱེད་དེ་ཡ་རྐྱང་རྐྱང་། One, two, three. ལས། ཚུར་ལས་ཤོག་ར་དེ་ད། འདི་ཏིས་ཚུར་ཤོག་ད། ཚུར་ཤོག་ད། འདི་དགོས་རེད། འདི་ལ་དགོས་རེད། ཨ་ལས་འདི་ནེམ་དགོས་ར། འདི་ལ་ཅིབ་ཀི་སྦྱར་ཆོག་ར་ར། ཡ། རྐང་པ་ཡ་རྒྱག་དགོས་ཡིན། ནས་ན། ད་དེ་རིང་ཕར་འབྱོར་ར་ཤོག་མོ་རང་འགྲམ་ལ། པེ་ས་འཕྲོ་བརླག་ར། མོ་རང་གི་སེམས་ཁྲལ་རེད་ད་ལོ། སྟག་ཉའི་སེམས་ཁྲལ། སྟག་ཉའི་སེམས་ཁྲལ་ཀླད་ས་དེ་བའི་སེམས་ཁྲལ་ཡ། སེམས་ཁྲལ་ཉིན་ཚར་རེད། ཨ་འདི་སའིཌ་ལ་ཚུར་ལ་ཡོད་ར། ཨ་འདི་འདྲའི་ལས་ཡོད་རེད་ད། ཨ་བ་ཨ་ཡི་ག་ད་འདི་སའིཌ་ལའང་ཕར་འགྲོ། ལྕགས་ག་ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ནི་ཡ་པོ་སི་ཊི་ཨོ་ཕིས་ལ་ར་ཁྱེད་རྣམ་པ་ཚོར་སྟོན་གོ། རེད་མ་རེད་ཚེ་རེད། རེད་ད། ཡ་ཡ་སྟོན་གི་སྟོན་གི་བྱེད་དགོས་ནི་གཅིག་ལ་ཡ། ཁྱེད་ལས་ཟེར་ན། ཨ་འདྲ་གཏོང་དུས་སྐབས་སུ་གཟབ་གཟབ་བྱེད་དགོས་ས་ད། མཚམས་མེད་ཡང་དཀའ་ལས་ད། ཕར་འགྲོ་ཚུར་ལས་བྱ་ཡ་རང་ཅག་དང་པོ་ཉིད་ལ་འདི་ལ་བིལ་ག་ཚོད་འགྲོ་རག་གི་ཁྲི་གཅིག་དང་ག་ཚོད་ཅིག་རེད་ར། ཡང་ཚུར་རང་ཅག་ལས་ར། ཁ་སང་སྟབས་ཡག་པ་ཅིག་ལ་ཡང་འདི་ལ་པེ་ཤ་སྤྲད་དགོས་ཡ་ཁེལ་མ་ཚུར་ལས་འདུག་གི་འདུག་དངོས་གནས་བྱས་ན་ཡང་ཁ་ཤས་ལ་པེ་ཤ་སྤྲད་དགོས་ཡ་ཁེལ་གི་ད། འདི་སྤྲད་མ་དགོས་ཁེལ་སོང་། ཨ་ནི་ཡང་ད་ད་ལྟ་ཕར་བཏང་འདུག་གི་འདུག་ཡང་ག་ཚོད་ཡིན་མེད་ད་སྒོར་མོ་ཁྲི་གཅིག་ལྷག་ཟེར་ར། དེ་ག་ཕར་ལྟོས་པེ་ཤ་འཕྲོ་བརླག་འགྲོ་གི་ར། ཡ་ཡ་ཏིང་ཏིང་བྱེད་གོ། དེ་ད་ང་ཚོ་བཏང་ས་ལས་ས་རེད་ཡ། དེ་ད་བཏང་དེ་ཡར་ད་དེ། ད་ད་ལྟ་ང་ཚོའི་གིབ་ལན་ཁྲིད་ལ་ཡིན་པ། གིབ་ལན་ཁྲིད་ལ་ཡིན་པ། དཀའ་ལས་ཁག་སེ། དཀའ་ལས་ཁག་མ་སོང་ད། ནི། ཡིན་ན་ཡང་གཅིག་དེ་ཉི་མ་ནང་ལ་ཡར་མ་འཇུག་དེ་ར། རེད་རེད་རེད་རེད། ནག་པོ་ཆགས་ཡིན་བསམ་ཞིག་མ་རེད་ད་འདི་སྔོན་ལ་ཕར་བཏང་འདུག་ག་འདུག་ང་ཚོ་གི་གིབ་ལན་ཁྲིད་མི་འདུག་ཕོམ་སྦྱང་འདུག་ག་འདུག་ཚུར་ལས་སོང་། ཚུར་རང་ཅག་ལས། དེ་སུ་ཉོ་སོང་། ཉོབ་ལ་ནས་ཡ་ཁོ་རང་སྦྱིན་བདག་དེ་ཡི་པེ་ཤ་འཕྲོ་བརླག་འགྲོ་ག་རེ་ལབ་ན་སྒོར་མོ་ཁྲི་གཅིག་དང་ག་ཚོད་གཅིག་རེད་ད། ཡང་ཚུར་རང་ཅག་ལས་ཡང་ཁ་སང་དེ་ལ་ཚུར་སླེབས་དུས་ག་དུས་ཡ་པེ་ཤ་མ་དགོས་ཡ་དེ་ཁེལ་ས་གཞན་པ་ཁ་ཤས་མཚམས་མཚམས་ཡང་ཅ་ལག་ཚུར་སླེབས་དུས་པེ་ཤ་སླེབས་ཡི་རེད་ད། འོ་འདི་སྤྲད་དགོས་ཡ་ཁེལ་མ་ས་ཡག་པོ་ཆགས་ད་ད་ལྟ་ཡང་ཕར་སྤྲད་དགོས་རེད། ཨོ་ཁེ་ད་ང་ཚོ་བཏང་ཚར་ནི་ཁྱེད་རྣམ་པ་སྟོན་གི་སྟོན་གི་བྱེད་དགོས་ར། དེ་ཁོ་རང་དཀའ་ལས་ཁག་དེ་སི། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་རེ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་གཉིས་པོ་སི་ཊི་ཨོ་ཕིས་ལ་འགྲོ་ནས་མར་སླེབས་ཚར་ཡིན་ར། ཨ་ནི་ད་ལྟ་ཅ་ལག་དེ་ཚང་མ་ཕར་བཏང་ཚར་ཡིན་ར། བཏང་ཚར་ཡིན་མིན་སི་ད། པེ་ཤ་ཚང་མ་སྤྲད་ཨ་ནི་ཚང་མ་དེ་ད་ལྟ་རི་སིབ་དེ་ཚང་མ་སྤྲད་ཟེར་ར། ཨ་ནི་དེ་རིང་ག་རེ་ཡག་པོ་ཆགས་སོང་ལབ་ན་དེ། ཀྲིག་བརྗོད་ར་འོ་འདི་ག་ལ་གིབ་ག་ལ་ཀྲིག་བྱས་ཡིན་པ། ད་ཚུར་སླེབས་མ་རེད་མོ་རང་འགྲམ་ལ་ཁ་ཐུག་ཕར་སྐད་བཤད་ར། རེད་རེད་རེད་རེད། ཨ་ནི་མོ་རང་ལ་ཅ་ལག་དེ་འབྱོར་བའི་རེ་བ་ཡོད་ར། ཨ་ནི་དཀའ་ལས་མང་པོ་འཕྲད་ཟེར་ར་འདི་ག་ལ་ནི། དུས་ཚོད་པའི་མང་པོ་བཀག་ས། བཀག་ས། ཨ་ནི། ད། ཁོ་རང་ཚོ་བཏང་མཁན་དེ་ཚོ་གི་ནོར་འཁྲུལ་རེད་ར། ང་ཚོའི་ནོར་འཁྲུལ་མ་རེད་ར། ཡ་ཡ་ནི་ཁྱོད་རང་ཅེ་ནལ་ནང་ད་དེ་ཇོག་དེ་ཚོ་ག་དུས་སླེབས་ཀྱི་རེད་ཅིག་ལབ་ད། ད་ངའི་ཅེ་ནལ་ནང་ལ་ཇོག་དེ་ཚོ་ད་སླེབས་འགྲོ་ཡོད་རེད་ད། དེ་རེད་ད། ཞེ་དྲག་འགོར་མ་རེད། ཨོ། ག་རེ་ཟེར་ན་ཁ་སང་ཉི་མ་དེ་ད། ལོ་གསར་སླེབས་འགྲོ་ཡོད་རེད། ཁ་ཟས་བཟོ་ཁ་ཟས་བཟོ་དགོས་རེད། ཨ་ནི། མི་དེ་ཚོ་གི་དེ་ཚོ་ལས་ཀ་འདྲ་བོ་ཆ་ངེས་བྱུང་ང་འདུག་ཟེར་དུས་ནི་མི་ལ་ཐུག་མི་འདུག་རེད་རེད་རེད། ནི་དེ་ཅིག་བྱེད་རེད་དགོས་ཟེར་ད་ཁ་སི་རེད། ད་ང་གི་ཅིག་ལྟད་མོ་ཇོག་དེ་ཚོ་ད་སླེབས་འགྲོ་ཡོད་རེད་ད། ཧབ་ཏ་གཅིག་ལ་ཚར་གཅིག་སླེབས་ཐུབ་པ་ཧབ་ཏ་གཅིག་ལ་ད་ཚར་གཅིག་ང་གི་སླེབས་ཐུབ་པ་ཅིག་ནི་མུ་མཐུད་ནས་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ནི་ཁོང་རྣམ་པ་ཚོ་བསམ་གྱི་ཡོད་ཀྱི་རེད་ད། ཟླ་བ་སྒྲོལ་མ་བརླག་ཚར་ཤག་ཟླ་བ་སྒྲོལ་མ་བརླག་ཚར་ཤག་བསམ་གྱི་ཡོད་ཀྱི་རེད་ད། བརླག་ཡོད་མ་རེད་ད། ཟླ་བ་སྒྲོལ་མ་རང་རྐྱང་ཡོད་ད། ཡ་ཟླ་བ་སྒྲོལ་མ་གིས་ནི་ཇོག་དེ་ཡ་ཡག་པོ་དེ་འདྲ་སླེབས་ཀྱི་རེད་ཡ། ཡག་པོ་སྒྲུང་ཡག་པོ་དེ་འདྲ་ཡ། ཨ་ནི་ཁྱེད་རྣམ་པ་ཚོ་ལ་ནི་ལྟད་མོ་སྤྲོ་བོ་ཡོང་ཡ་ཆེད་དུ་ནི་སྒྲུང་ཡག་པོ་དེ་འདྲ་བཟོས་ནས་ཌ་ར་མ་ཡག་པོ་དེ་འདྲ་འཁྲབ་ནས་ནི་ ཧབ་ཏ་གཅིག་ལ་ཚར་གཅིག་ཟིན་པའི་བླུག་ཐུབ་པ་བྱེད་དགོས་ར། རེད་རེད་རེད། ཨ་ནི་ཁོ་རང་གི་ཅེ་ནལ་ལ་ནི་རྒྱབ་སྐྱོར་བྱེད་རོགས་བྱེད། བིར་ཟླ་བ་སྒྲོལ་མ་ཧ་གོ་གི་རེད་ཚང་མ་ཡོད་ར། རེད་རེད། ཨ་ནི་མཉམ་དུ་ཁོ་རང་ལ་ད་ལྟ་པེ་མེན་ཊི་རག་ཡ་དེ་འགོ་བཙུགས་ཚར་ཡ། ཡིན་ན་ཡང་ད་ལྟ་མོ་ནི་ཊའིཛ་ཆགས་ཚར་ད། ད་དེ་ཡང་ཌོ་ལར་སྒང་ལ་ཡང་100་སྒང་ལ་ཡང་མ་བརྒལ་ན་ཡང་རག་གི་མི་འདུག་འོ་འདི་ད་ལྟ་རག་ཡོད་མ་རེད། ཨ་ནི་དེ་འདྲ་སོང་ཙང་ཚང་མ་ཨ་ནི་དེ་རིང་གི་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད་ར། རེད་རེད་རེད། ང་ཚོ་གཉིས་ནི་ད་ང་ཅིག་བི་ལོག་མུ་མཐུད་ནས་ལེན་ཡིན་ར། ཨ་ནི་གཞན་པ་ག་ལ་ཡ་ལབ་ན་ནི། དུས་དང་རྣམ་པ་ཀུན་ཏུ་སོ་སོ་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མོ་མཉམ་དུ་འཆམ་པོ་བྱས་ནས་བཞུགས་རོགས་བྱེད་ལབ་ཡ་ར། ང་ཚོ་གཉིས་འདྲ་བས་ན་ང་ཚོ་གཉིས་དཔེ་ཡང་འཆམ་པོ་འདི་ཡོད། ག་དུས་ཡོད་ན་སོ་སོ་ཅིག་ད་ནང་མི་དང་ཨ་ནི་དེ་ཚོ་སྐོར་ལ་ཅན་ཅན་བི་ཌིའོ་སྟོན་གྱི་ཡོད་ར། ཨ་ནི་མིག་དཔེ་བཟང་པོ་ཅིག་སྟོན་གྱི་ཡོད་ར་ཁྱེད་རྣམ་པ་ཚོ་ལ་ཡ། ཨ་ནི་འདི་གཞན་པ་ཅིག་རྙོག་དྲ་དང་ཚ་རེ་ཚོ་རེ་ག་ལ་ཅི་ཡང་འགྲོ་ཡ་དགའ་བོ་མེད་ར་ང་ཚོ་གཉིས་ར། ཨ་ནི་ཀོ་མེན་ཊི་དེ་ཚོ་དཔེ་མང་པོ་ཡག་པོ་སླེབས་ཀྱི་འདུག་ར། ཨ་ནི་ཁ་ཤས་སྡུག་ཅག་སླེབས་ཀྱི་འདུག་ར། ཁྱེད་དེ་ཚོ་ཚང་མ་ཡ་མེད་བཏང་བཞག་ཡ་ར། ཁ་ཅིག་ལབ་ན་ཁོ་ཚོ་ཡང་ཕྲག་དོག་ཟ་འོ་ར། མི་ལ་ཡ་དེ་དེང་སང་ཏིས་ཡར་རྒྱས་འགྲོ་ན་ཕྲག་དོག་ཟ་ཡི་འདུག་ལམ་སང་། ཁ་སང་ཉི་མ་ངེད་གཉིས་མོ་ཊ་དེ་ལ་གོང་ག་ཚད་ལ་སོང་། གོང་ག་རེ་མོ་ཊ་ག་འདི་ལ། མོ་ཊ་རྙིང་པ་དེ་ལ་ཕར་བཙོང་ན་འདི་ག་ཚད་སྤྲད་དགོས་ལ་ཉེ་བ། ཨ་ལས་གོང་མ་ཁོང་ཚོ་ལ་ལས་ནི་ཁ་སང་ངེད་གཉིས་སྐད་ཆ་བཤད་ཚར་ར། བཤད་ཚར་ར་ལན་རྒྱག་ཚར་སེམས་ལ་བཞག་དགོས་ཡ་མི་འདུག་ར། རེད་རེད་རེད། སེམས་ལ་བཞག་དེ་ན་སོ་སོ་སྡུག་བསྔལ་རེད་མ་གཞི། གལ་གོ་ཅི་ཕན་ཐོགས་ཡོད་མ་ར། རེད་རེད་རེད། ད་ཕར་གཡུག་ཚར་རེད་ད། ད་ཚང་མ་གཡུག་ཚར་ར། ཨ་ནི་སོ་སོ་སོ་ལས་ཀ་བྱེད་སོ་སོ་སོ། ལས་ཁ་ལོ་ད་སོ་སོ་ག་རེ་བྱེད་ཡིན་འགྲོ་ན་འོ་འདི་བྱེད་ལ་ཡ་ར། རེད་རེད་རེད། ཨ་ནི་མི་ལ་གནོད་མ་སྐྱེལ། མི་ལ་ཕན་མ་ཐོགས་ན་མི་ལ་གནོད་མ་སྐྱེལ་རུ་བྱེད་ལ་ཡ་ར། ཨ་ནི་འོ་འདི་རེད། ཨ་ནི་ཀོན་ཊི་ནིའུ་བི་ཌིའོ་ལི་རེད། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོད་ར། ཡོད་ནི་ང་ཚོ་ཅིག་སབ་སི་ཀ་རའི་བར་ད་ང་ཚོ་ཅིག་ལྟད་མོ་གཟིགས་མཁན་གསར་པ་ཡིན་ན་སབ་སི་ཀ་རའི་བར་བྱས་དྲན་པ་མ་བརྗེད་རོགས་བྱེད། ཨ་ནི་རྙིང་པ་དེ་ཚོ་མུ་མཐུད་ནས་ང་ཚོ་གཉིས་ཀྱི་ལྟད་མོ་གཟིགས་རོགས་བྱེད། ཨ་ནི་སབ་པོར་ཊི་སྤྲད་རོགས་བྱེད། ཨ་ནི་ཁྱེད་རྣམ་པ་ཚོ་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ད་འདོད་པའི་ར། རེད་མ་རེད། རེད། ག་རེ་ད་བྱེད་ཟེར་ན། ནི་དུས་ཚོད་ཡོད་ན། ནི་ནང་མི་པུ་ར་རུག་རུག་བྱས་ནས་ར་ང་ཚོ་ད་ལོ་ལོ་གསར་བཏང་ས། རེད་རེད་རེད། འོ་འདི་འདྲ་ནང་མི་ཚང་མ་ནི་རུག་རུག་བྱས་ནས་ནི། མི་ཚང་མ་གི་ནི་ངེད་ཚོ་གི་མིག་དཔེ་ལྟ་ཡ་ཡོད་ཅེས་ཅིག་བཟོ་བསྡད་ཡོད་ར། རེད་རེད་རེད། མིག་དཔེ་ཡག་ལྟ་ཡ་ཡོད་ཅེས་ཅིག་བཟོ་རེད་མ་གཞི་སྡུག་པ་ལྟ་ཡ་ཡོད་ཅེས་ཅིག་ཡིན་བཟོ་མ་རེད། རེད་རེད་རེད། དེ་ཡིན་དུས་ག་ས་ནི་མིག་དཔེ་དེ་ལ་ལྟ་ནས་ནི་ཚང་མ་རུག་རུག་བྱས་ནས་ཡང་ལོ་གསར་ག་དུས་ད་ནི་བར་ཐི་ཌེ་འདྲ་བོ་གཏོང་དུས་ག་ས་ནི་ར་རུག་རུག་བྱས་ནས་སྐྱིད་པོ་བྱས་ནས་བསྡད་རོགས་བྱེད་ལབ་ཡ་ཡོད་ར། རེད་རེད་རེད། ཡ་ཡ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ། ནེག་སི་ཊི་བི་ལོག་ལ་མཇལ་ཡོང་། བའི། ཆ་ལ་ཆའོ། མཉམ་གཅིག་གཉིས་གསུམ།